ཡ་ད་ན་ན་ཟིག་ག་ཨ་མ་དྲེད་མོང་ཟིག་ར་ཨ་མ་རི་བོང་ཟིག་ཡོད་གོ། དྲེད་མོང་ང་དྲེད་ཕྲུག་ཟིག་ཡོད་གོ། རི་བོང་ང་རི་ཕྲུག་ཟིག་ཡོད་གོ། གཉིས་ཀ་རི་ཡུལ་གི་བཞག་བཏང་ནས། ད་ཨ་མ་དྲེད་མོང་ར་ཨ་མ་རི་བོང་གཉིས་ཇོ་མ་བརྐོ་གི་སོང་ཟིག། དེ་གི་ད་ཨ་མ་རི་བོང་གི་ཟེར་ར། ཨ་མ་དྲེད་མོང་ང་འུ་གཉིས་ཀ་སྔ་རུ་གི་ནོ་ཁ་ཇོ་བྱ། ཕྱི་རུ་གི་ནོ་ཁུག་ཇོ་བྱ། དེ་ཟིག་ཟིག། ཡ་ཟེར་ད་དྲེད་མོང་གི་སྔ་རུ་གི་ནོ་ཧ་ནི་ཁུག་ཆི་བཏང་ཟིག། ཕྱི་རུ་གི་ནོ་ད་སོག་ཙིག། ཨ་མ་རི་བོང་གི་སྔ་རུ་གི་ནོ་གི་ནི་སོག་ཡེ། ཕྱི་རུ་གི་ནོ་གི་ནི་སོག་ཡེ། ད་ཁ་དགོང་མོ་བྱུང་འདུག་ད་ཁ་མང་ཟིག་ཡ། མང་ནོ་ད་ཨ་མ་དྲེད་མོང་གི་ཡ་ཆི་ང་བ་གི་ལོ་ནང་ཧང་དང་ཆི་ན་ཤི་ཚ་དང་ཟེར། ད་ཨ་མ་དྲེད་མོང་གི་ཨ་མ་རི་བོང་ཆི་བཏང་ཟིག། ཆི་བཏང་ནོ་ད་དགོང་མོ་ཨ་མ་དྲེད་མོང་ཡོང་འདུག་ད་ཨ་མ་རི་བོང་རི་ཕྲུག་གི་ཨ་མ་དྲེད་མོང་ངའི་ཨ་མ་ཡོང་གོ་གི་ཟེར། ཁྱེད་ཨ་མ་ཇོ་སྐུ་བལ་མོ་བཙལ་ན་ཡོང་གོ་ག་ར་ཙི་ཙི། དེ་གི་ཡང་ཁོས་དེ་ཡི་ད་ནི་ཇོ་སྐུ་བལ་མོ་ཅན་པོ་ཐོན་ཐོན་ན་ཅེ་ན་མེད་སོང་ཟིག། ཡང་ཨ་མ་དྲེད་མོང་ངེད་གི་ཨ་མ་གང་ཐ་ཡ་ཟིག་ཙི། ཁྱེད་གི་ཨ་མ་ཇོ་སྐུ་བལ་མོ་བཙལ་ན་ཡོང་གོ་ནི་རེད། དེ་ཟིག། དེ་གི་ཇོ་སྐུ་བལ་མོ་ཅན་པོ་ཡོང་ན་ཡང་ཅེ་ན་མེད་སོང་ཟིག། ཡ་ད་ཁྱེད་ཨ་མ་དྲེད་མོང་ངའི་ཨ་མ་རི་བོང་ད་ཁྱེད་ཆི་ཇོ་ཆི་བཏང་ཟིག། ད་ཁྱེད་མི་ནི་ཆི་བཏང་ཟིག་ད། ཡ་ད་དྲག་རྒྱུ་རེད་ཟེར། ད་རི་བོང་དེ་དགོང་མོ་ཁ་ཁུར་བསྡད་དུ་ན་ཕྱི་ནང་ཀ་ཡང་ཨ་མ་དྲེད་མོང་ཇོ་མ་བརྐོ་གི་སོང་ཟིག། སོང་ཤུག་གི་ད་ཁུ་གི་དྲེད་ཕྲུག་རྒྱ་རེ། དྲེད་ཕྲུག་རྒྱ་རེ་ཤོག་ད་འུ་ཉ་རྩིས་ཟིག། ང་ཨ་མ་གི་རྩིས་མི་ཉན་ནང་འཛུལ་དུ་ཟིག་གི་ཡ་དུ་ཟིག། ཨ་མ་གི་ད་ཆི་ཚོ་མི་ཟིག་གི་ཡ། ངེད་གི་ཨ་མ་གི་ཡ་དུ་ཟིག་གི་ཡ། ང་རྩིས་གི་མ་འཇུག་གོ་ནང་འཛུལ་དུ་ཟིག་གི་ད། ཨ་མ་ཁ་ཡ་ཆེ་མི་ཁ་ཟིག་ནི་རེད། ཤོག་ད་རྩིས་ད་འུ་ཉ་རེ་རྩིས་ཡ་འདུག་ཟིག། དྲེད་ཕྲུག་རྒྱ་རེ་གི་ཡ་ཟིག་ཕྱིན་ཚ་རྩིས་གི་ཡོང་གི་ད་རི་ཕྲུག་གི་ད་དྲེད་ཕྲུག་རྒྱ་རེ་ད་བསད་བཏང་ཟིག། བསད་བཏང་ནས་ཟླ་བ་དེ་ད་དགོང་མོ་ཨ་མ་དྲེད་མོང་ཐོན་ཐོན་ཡོང་འདུག་ད་དྲེད་ཕྲུག་རྒྱ་རེ་བསད་བཞག་གོ། ད་རི་ཕྲུག་ད་བྲོས་ཟིག། བྲོས་ནས་ད་ཨ་མ་དྲེད་མོང་གི་བདའ་གི་བདའ་གི་སོང་ད་ཧ་ར་སོང་ད་ལུག་རྫི་ཟིག་ཐུག་ནི་རེད། ད་ལུག་རྫི་ལུག་རྫི་ང་ཕ་ཟིག་བོ་ད་གླག་གི་ཁུར་ད་མ་ཟིག་བོ་ད་དྲེད་གི་བསད་བཏང་། དྲེད་ཕྲུག་རྒྱ་རེ་ཁོས་བསད་བཏང་ང་། ང་བཞག་ས་འོ་ན་བཞག་རན་ཡིན། དགོང་ས་འོ་ན་སྐོང་རན་ཡིན། ང་ཅིག་ཤོད་ད། གཞུག་འདི་ར་ཨ་མ་དྲེད་མོང་ཐོན་གི་ཡོད། དུ་ཟིག། འོ་ད་ཁྱེད་རང་གི་ལུག་མཐའ་ཅི་ཅི་ལ་ཟིག་སྐོར་ར་གཏོང་ང་། ལུག་གི་བ་ཡོག་འཛུལ་བ་དང་དུ་ཟིག། ད་ཁོ་གི་ལུག་མཐའ་ཅི་ཅི་ར་ཟིག་སྐོར་བཏང་ནས་ད་ཁོ་ལུག་གི་བ་ཡོག་འཛུལ་ཡི་བསྡད་བཏང་ཟིག། ད་ཨ་མ་དྲེད་མོང་ཡོང་ངེ་ལུག་རྫི། ཁྱེད་རི་བོང་ཟིག་མ་རིག་ག་ཟིག། ངས་མ་རིག་མ་མཐོང་ཟིག། ཁྱེད་བཤད་ཀྱི་ན་ཤོད། མི་བཤད་ན་ཆ་རྒྱུ་ཟིག། ལུག་རྫི་ཆག་སོང་ནས་ན་རང་གི་ལུག་གི་བ་ཡོག་ཚོ་ཅིག་བལྟས་དང་དུ་ཟིག། ཨ་མ་དྲེད་མོང་ལྟ་ཟིག་ཀུ་ཏུ་ཡང་རི་བོང་བྲོས་སོང་ཟིག། དེ་གི་རི་བོང་བྲོས་ནས་ཧ་སོང་ནོ་ཡང་དྲེད་མོང་གི་བདའ་ནས་ཡོང་ངེ་ཡང་ནོར་རྫི་ཟིག་ཐུག་ཟིག། ནོར་རྫི་ནོར་རྫི་ཕ་ཟིག་བོ་ད་གླག་གི་ཁུར་ད་མ་ཟིག་བོ་ད་དྲེད་གི་བསད་བཏང་། དྲེད་ཕྲུག་རྒྱ་རེ་ཁོས་བསད་བཏང་ང་། ཟ་འདི་ར་ཨ་མ་དྲེད་མོང་ཡོང་གི་ཡོད། ང་བཞག་ས་འོ་ན་བཞག་རན་ཡིན། སྐོང་ས་འོ་ན་སྐོང་རན་ཡིན། ཁྱེད་ང་ཅིག་ཤོད་ཟིག། རང་གི་ནོར་མཐའ་ཅི་ཅི་ར་ཟིག་སྐོར་ར་གཏོང་ང་། རང་གི་ནོར་གི་རྔ་མ་ནང་འཛུལ་བ་དང་དུ་ཟིག། ད་ནོར་གི་མཐའ་ཁ་སྐོར་བཏང་ནས་ཁོ་གི་ནོར་གི་རྔ་མ་ནང་འཛུལ་ཡི་བཞག་ཡི་བསྡད་ཟིག། ཡང་ཨ་མ་དྲེད་མོང་ཡོང་ངེ་རི་བོང་ཟིག་མ་རིག་ག་ཟིག་ནོར་རྫི། ནོར་རྫི་གི་ཁོས་མ་རིག་མ་མཐོང་ཟིག། ཁྱེད་བཤད་ཀྱི་ན་ཤོད། མི་བཤད་ན་ཁྱེད་ཆོ་ཆ་རྒྱུ་ཟིག། དེ་གི་ནོར་རྫི་ཆག་སོང་ནས་རང་གི་ནོར་མཐའ་ཅིག་བཅད་བཏང་ང་། རང་གི་ནོར་གི་རྔ་མ་ནང་ཚོ་ཅིག་བཅད་བཏང་དུ་ཟིག། ཡང་ལྟ་རྒྱུ་ཟིག་ཀུ་ཏུ་ཡང་ཁ་བྲོས་ཟིག། བྲོས་བྲོས་ནས་ཧ་ར་སོང་ངེ་ལྟ་རྫི་ལ་ཐུག་རེད། དེ་རེད། རྟ་རྫི་ལ་ཐུག་འདུག་ནོ་རྟ་རྫི། དེ་གི་ཧ་ར་སོང་ནོ་ད་རྟ་རྫི་ཟིག་ལ་ཐུག་ཟིག། དེ་གི་རྟ་རྫི་ང་ཕ་ཟིག་བོ་ད་གླག་གི་ཁུར་ད་མ་ཟིག་བོ་ད་དྲེད་གི་བསད་བཏང་། དྲེད་ཕྲུག་རྒྱ་རེ་ངས་བསད་བཏང་ང་། ཟ་འདི་ར་དྲེད་མོང་ཐོན་གི་ཡོད། ང་བཞག་ས་འོ་ན་བཞག་ས་སྐོང་ས་འོ་ན་ང་ཤོད་ཟིག། རང་གི་རྟ་མཐའ་ཅི་ཅི་ར་ཟིག་སྐོར་ར་གཏོང་ང་། རང་གི་རྟ་གི་རྔོག་མ་ནང་འཛུལ་བ་དང་དུ་ཟིག། ད་ཁོ་གི་རྟ་གི་རྔོག་མ་ཡོག་ག་བཞག་ཡི་བསྡད་ཟིག། དེ་གི་ཡང་དྲེད་མོང་ཐོན་ཐོན་ཡོང་ང་། རྟ་རྫི་རྟ་རྫི་ཁྱེད་རི་བོང་ཟིག་མ་རིག་ག་ཟིག། མ་རིག་མ་མཐོང་ཟིག། ཁྱེད་བཤད་ན་ཤོད། མི་བཤད་ན་ཁྱེད་ཆོ་ཆ་རྒྱུ་ཟིག། ད་ཡང་རང་གི་རྟ་གི་རྔོག་མ་ནང་ཙོ་ཅིག་སྤྲད་དང་དུ་སོང་ཟིག་དེ་གི་ད་ཡང་བྲོས་ནས་སོང་ཧ་ཙི་ག་སོང་ད་འབྲོང་ཟིག་ག་ཐུག་བཏང་ཟིག་ཨ་འབྲོང་བ་ང་ཟ་ས་གོང་ས་བོ་ན་ང་ཤོ། ཕ་ཟིག་བོ་ད་གློག་གི་བསད་དང་མ་ཟིག་བོ་ད་དྲེད་གི་བསད་དང་དྲེད་ཕྲུག་རྒྱ་རིགས་ངས་བསད་དང་ང་རྫ་འདི་ར་ཨ་མ་དྲེད་མོང་ཐོན་གི་ཡོད། ང་ཟ་ས་གོང་ས་བོ་ཟིག་ན་ཤོ་ཟིག་ཙིག་ཁྱེད་ངའི་ཁ་ན་ཙོ་སྟོད་གྲྭ་ཟིག་ཤ་དང་ད་ཁོ་ན་གོང་ན་བ་ཤོག་ཙིག་ཙིག་ཨ་ཁུ་འབྲོང་གི་ཁ་འདི་སེ་ཁ་ཡིན། ཨ་ཁུ་འབྲོང་གི་སྣ་འདི་སེ་སྣ་ཡིན། ཨ་ཁུ་འབྲོང་གི་སྙིང་འདི་སེ་སྙིང་ཡིན་ཙིག་ཙིག་ཡ་ཆོག་གི་ཆོག་གི་ཟེར་ད་ཁ་ན་གོང་ན་འཛུགས་ཅིག་བཏང་ཟིག་དེ་ག་ཨ་མ་དྲེད་མོང་ཡོང་ཆོག་ངི། རི་བོང་ཟིག་མ་རིག་ག་ཟིག་ཙིག་ཁོས་མ་རིག་མ་མཐོང་ཟིག་ཙིག་བཤད་ཀྱི་ན་ཤོད་མི་བཤད་ན་ཁོས་ཁྱོད་ཆ་རྒྱུ་ཟིག་ད་ཁྱོད་ཆ་རྒྱུ་ཟིག་ན་ཤོག་ཟིག་ད་སི་ར་ཡོང་ནི་ཟིག་འབྲོང་གི་གཅིག་རྡུང་ངི་ཆོག་ངི་ད་དྲེད་མོང་བསད་བཏང་ཟིག་དྲེད་མོང་བསད་བཏང་ནི་ཆོག་ངི་ད་འབྲོང་གི་ཟེར་ར་ཁྱེད་ངའི་ཁ་ན་ཙོ་སྟོད་གྲྭ་ཟིག་ཤ་གཏོང་ང་ད་ཁྱོད་སི་ར་ཤོག་ཟིག་ད་ཨ་ཁུ་འབྲོང་གི་སྣ་འདི་ལྕགས་སྣ་ཡིན། ཨ་ཁུ་འབྲོང་གི་ཁ་འདི་ལྕགས་སྙིང་ཡིན། ཨ་ཁུ་འབྲོང་གི་ཁ་འདི་ལྕགས་ཁ་ཡིན་དུ་ཟིག་ཡ། ཟིན་ཟ་ད་འབྲོང་སྤོ་ལོང་ཤང་ཟེར་སྣ་ཕུ་རྒྱུ་ནོ་མང་བོ་ཟིག་ད་ཁྱེད་ང་ཧ་ཀ་ཁོང་དུ་གང་ན་ལྟོས་ད་སྣ་ཕུ་རྒྱུ་ཟིག་ད་ཧ་ཀ་ཞལ་གོང་ན་དེ་རེ་སྣ་ཕུ་ཞིག་རྒྱུ་ནོ་ད་ཡེ་རེ་ད་ཞལ་གོང་ན་འཛུལ་སོང་ཟིག་ད་འབྲོང་གི་ཁ་གཅིག་རྡུང་ངི་ཆུང་ངི་ད་འབྲོང་ཁ་སྐེ་ཚིག་སྐེ་དུ་ཙོག་བཏང་ཟིག་དེ་གི་ད་ཁ་ཕྱིན་ཚོ་ཡོང་ངེ་ད་སི་ར་ཡོང་ནོ་ད་ཨ་ཡི་བུ་ཉེ་ཞི་ལུ་ཟིག་ཡོད་ཙིག་ཞི་ལུ་དེ་ཁོ་ཉ་ཡི་ཞོག་ཙིག་འོ་ཞི་ལུ་དེ་ཁོ་བཟུང་ཡི་འདུག་ཙིག་ད་ཁྱི་ཉ་རི་སེམས་ཅན་དེ་ག་ན་འབྲོང་ཤ་ར་དྲེད་ཤ་ལེན་གི་འཇུག་གོ། ཁྱི་ཉ་རི་འདི་གི་དེ་རི་ད་ཆི་ཁོ་ནས་འབྲོང་ཤ་ར་དྲེད་ཤ་ལེན་གི་མི་འཇུག་ཨ། དེ་ཙིག་ནང་ཉ་སོང་ན་ཆོག་གི་ད་ང་ཉ་རི་ཞི་ལུ་དེ་ཁོ་མེད་གི་ཟིག་ཞི་ལུ་ངས་འཛིན། ཁྱེད་འཛིན་ཤེས་ཀྱི་མ་རེད། ཁྱེད་སྐྱེལ་ཤེས་ཀྱི་མ་རེད་ཟིག་ཅི་ལས་ཤེས། ལོ་ལོ་ཡིན། ཀ་ཐོ་ཡིན། གཉིད་ལ་དོ། ཆུན་པ་ཡིན། སྒོང་ང་ཡིན། དུ་ཟིག་ཨོ་ཤི་ཤི་འུ་གི་ཤི་འུ་གི་ཟེར་ད་གི་ཉ་ཞག་ཏུ་ནས་ད་སོང་ཟིག་སོང་ཤུགས་ད་ཁུ་ཞི་ལུ་དེ་ཡང་བསད་བཏང་ཟིག་བསད་བཏང་ནས་མགོ་ཏུ་ཅེ་རེ་སོང་ངས་ཉ་ཐུག་ངའི་མགོ་བཞག་བཏང་ནས་ཉ་ཐུག་ལ་ཀ་འགེ་ཁ་རེ་བཞག་བཏང་ནས་ཤི་ཏི་ཟིག་ཆ་ཙིག་དེ་གི་ཉ་ཐུག་ཡོག་བ་ཅིག་བཏང་ནས། ད་ཁུ་ཞི་ལུ་གི་ཤ་སང་ང་ནང་བཙོས་བཏང་ནས། རྒྱུ་མ་ལ་ངས་ཡག་ཤི་ས་གོ་ནང་མ་གི་འཐེན་ནས་ཆུང་གུ་ནང་རོགས་འཐེན་ནས་ད་བཞག་ཙིག་ཨ་ཡི་བུ་ཉ་ཡོང་འདུག་ད་ཁུ་རྒྱུ་མ་དེ་ལག་མགོ་ཅིག་གི་ཅིག་གི་ཤོག་ཟིག་དེ་གི་ཨ་ཡི་བུ་གཉིས་ཀ་རིག་གི་རྒྱུ་མ་ལག་མགོ་ཅིག་གི་ཅིག་གི་ཡོང་ད་ཤ་སོ། ཁོས་ཞི་ལུ་གི་ན་གི་ཞི་ལུ་ག་ན་གཉེར་དོ་གི་ད་དོ་ཡ་ཁྱེད་ཤ་སོ་བ་ཁོ་བ་ཐོང་བ། རྒྱག་ཚིག་བཤད་ཐོང་བ་ད་ཁྱེད་ཀྱི་ཞི་ལུ་ནི་མ་རྫ་མ་བཤད་ལ་ཟིག་ད་ཡི་ད་ན་བུ་ཤ་མ་ཧ་ན་གི་ང་མི་ད་འོ་ཚོང་ན་འཇུ་ཙི་ནོ། འཇུ་ཡོ། ཡ་ཡ། རྫི་མ་ལག་མགོ་གཅིག་གི་གཅིག་གི་ཡོང་ད་ཁི་གཉིས་ཤ་སི་ཁོ་བ་ཐོང་ཐོང་ནས་ད་ཞི་ལུ། ད་རི་བོང་འགྲོ་པའི་ལན་རེད་ད་ཙིག་ཞི་ལུ་ནི་མ་ད་ཅི་ཟེར་ཉ་ཐུག་ཡར་ཤོག་ད་ཤི་ཏི་པ་ན་ཀ་ཕི་རེ་བུ་སོང་ཟིག་ད་ཞི་མགོ་ཏོ་བ་དེ་མ་དཔའ་རི་བུ་སོང་ཟིག་ཞི་ལུ་ད་རི་བོང་འདི་ད་ཅིག་གི་ཅིག་གི་ཟེར་བྱུང་ད་ཨའི་བུ་གཉིས་ཀ་རི་གི་སོང་ཅི་ཟེར་ད་རི་བོང་བྲོས་ནས་སོང་བས། ད་རི་བོང་ཧ་གི་ཕ་ལོང་ཟིག་གི་ཐོག་གི་ད་ཉིན་ཅང་ཡོང་ངེ་ད་ཨའི་བུ་གཉིས་ཀ་ར་མྱང་ཐག་གི། ད་བུ་ཤ་ཟ་ནི་ར་བུ་ཁོ་འཐུང་ནི་ར་བུ་རྫི་ལག་མགོ་བརྩི་ནི་ར་ཟེར། ད་མྱང་ཐག་ཟིག་མྱང་ཐག་ན་ཨའི་བུ་གཉིས་ར་ཅིག་གི་སོ་ཅི་ཟེར་སོང་ན་ཡང་། ཡང་བྲོས་སོང་ནས་རི་བོང་རྫ་མ་ཆོད་ཟིག་ད་ཨའི་བུ་གཉིས་ཀ་ར་ཅི་རེད་ཡ་ད་འུ་གཉིས་ནང་ཀ་ད། ཕ་ལོང་གི་ཐོག་སྤྱིན་བསྐུ་བ་འདི་ག་འཇོག་པ་དང་། ད་ཁ་འོང་ན་འོང་ཤ་ད་སྤྱིན་ན་འཇལ་གྱི་རེད་ཟེར། ད་ཨའི་བུ་གཉིས་རིག་སྤྱིན་བསྐུ་ནས་སོང་ཕ་ལོང་གཅིག་ལ་ཀ་ལུག་བཞག་བཏང་ཟིག་ད་རི་བོང་ཡོང་ངེ་དེ་གི་འོང་ལྕགས་ཡོད་ཟེར་དེ་ནས་ཡང་མྱང་ཐག་ཟིག་ད་ཨའི་བུ་གཉིས་རིག་འོ་དེ་འདྲ་བཟུང་ངེ་ཅིག་གི་སོང་འདུག་གི་ད་རི་བོང་ད་འགྲོ་མ་ཐུབ་ཟིག་འོང་ཤ་རྡོ་འཇལ་སོང་ཟིག་སོང་ནས་ད་སོ་ཅི་ཟིག་ཡ་ཨའི་བུ་གཉིས་ཟེར་རིག་ཁོ་བཟང་སོ་ཡོད་ཅི་ན་ངན་སོ་ཡོད་ཅི། ཁྱོད་ད་ངན་སོ་མི་ཡིན་ར་བཟང་སོ་ཟིག་ཡོད་ཅི་ཙི་ཟིག་ཡ་ངན་སོ་ཡིན་ན་ད་ཕྱི་ན་རིག་གི་ཁོས་ཕ་ལོང་གཏོང་བ་སྐོར་ར་བྱས་ཉེས་ཆད་དང་། ཉེས་ཡས་དང་། ཁོ་ནན་ཅོག་གཉིས་ཀྱི་ནང་ཐ་ཆ་གང་རེ་གང་རེ་ཤ་དང་། ཤ་དང་ད་ངས་རྒྱུ་རྒྱུ་རྒྱུ་ཟིག་ད་ཕྱི་ན་རིག་གི་ད། འོ་སྟེང་གི་ད་ཁོ་མགོ་རྒྱུ་བ་ད་ཕྱི་ན་རིག་ད་ཚེ་སོ་ད་ངན་སོ་ར་ཟིག་དེ་ད་རེད་ཟིག་རེད་ད་ཨའི་བུ་གཉིས་རིག་གི་ཕ་ལོང་གི་གཏོང་བ་སྐོར་ར་བྱས་ཉེས་ཀྱི། ད་ནན་ཅོག་གཉིས་ཀྱི་ནང་ཐ་པ་ར་གང་རེ་ལུག་བཏང་ནས། ད་རི་བོང་གི་འོང་ཤ་ཡིན་གི་ཡ་ར་ཡ་ར་ཡ་ར་ཅག་ནོ་ད་ཉེ་གི་ད་སྤྱིན་བྲིས་ནས། ད་ཁོ་འོང་ཤ་འགོག་ཐུག་འདུག་ད་ཁོ་གི། ད་མགོ་ད་སྤུག་རྒྱུ་ར་ད་ཕྱི་གི་ད་རྒྱུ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 ་ཟེར་ད་ཁོ་རེ་མ་ད་ངོ་ཡ་དང་དང་ཟིག་ ད་ཐ་ཆ་སོང་ཨ་ཡེ་བུ་གཉིས་ཀ་ན་དེ་བཏང་ནས། ད་ཨ་ཡེ་བུ་གཉིས་ཀ་ཁི་གཉིས་ཀ་མགོ་འོ་བཏང་གི་ད་བསད་བཏང་ཟིག་ད་ཚེ་སོ་ལོ།